རྣམ་པ་ལྷན་རྒྱས་ལྷག་དཀར་བཟང་། འགྲོ་ཕན་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་བདུན་པའི་ཚེས་23་ནས་ཚེས་29་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུགས་པའི་ནང་། གཟའ་འཁོར་འདིའི་ནང་ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་གཅིག་དང་འབྲིང་བ་བཞི་འདུག་པས་དེ་དག་གི་སྐོར་ཞིབ་ཕྲ་ཞུ་བ་ན། བོད་ཟླ་བདུན་པའི་ཚེས་23་དང་ཕྱི་ཚེས་7་རེས་གཟའ་ཕུར་བུའི་ཉིན་གྱི་སྔ་དྲོ་ཆུ་ཚོད་10་དང་སྐར་མ་11་བར་གཟའ་སྐར་གཉིས་ཀྱི་འབྱུང་འཕྲད་མེ་རླུང་འཕྲད་པས་ཉིན་དེའི་ཚེས་ཆ་འབྲིང་བ་ཡིན། དུས་ཡུན་དེའི་བར་ལྷ་གསོལ་བྱ་བ་དང་ཆོས་ལ་སྤྱོད་པ། རླུང་དར་གཏོང་བ། རྟེན་བཞེངས་པ། མོ་རྩིས་རྒྱག་པ། འགྲུལ་བྱ་བྱེད་པ། གཏར་སྲེག་བྱ་བ། སྔགས་བཟླ་བ། ཚོང་ལས་འགོ་འཛུགས་པ། རབ་གནས་བྱེད་པ། སྦྱིན་སྲེག་དང་མེ་ཏོག་སྐྱེ་ཤིང་འཛུགས་པ་དང་ཞིང་ལ་ས་བོན་འདེབས་པ་བཅས་ལ་བཟང་། རེས་གཟའ་ཕུར་བུ་ནི་ལོ་རྟགས་སྟག་ཡོས་གཉིས་ཀྱི་བླ་གཟའ་དང་ལོ་རྟགས་བྱ་སྤྲེལ་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་། ཡིན་ཡང་ལོ་རྟགས་གླང་དང་ལུག་ཁྱི་འབྲུག་བཞི་ཡི་ཤི་གཟའ་ཡིན་པས་དེའི་ཉིན་གལ་ཆེའི་ལས་དོན་སྣེ་མོ་གཏོད་པ་འཛེམ་གལ་ཆེ། དེའི་ཉིན་གྱི་འཛེམ་བྱ་གཙོ་བོ་གཅིག་ནི་བུ་ཡི་གནམ་སྒོ་ཁེལ་འདུག་པས་བྱིས་པ་བཙས་སྟོན་དང་ཐོག་མའི་མགོ་འདོན་མི་རུང་བའི་ཐུགས་སྣང་ཡོང་བ་ཞུ། བོད་ཟླ་བདུན་པའི་ཚེས་24་ཕྱི་ཚེས་8་རེས་གཟའ་པ་སངས་ཉིན་གྱི་སྔ་དྲོ་ཆུ་ཚོད་11་དང་སྐར་མ་23་བར་འབྱུང་འཕྲོད་བཟང་བས་ན་ལྷ་གསོལ་གཏོང་བ་དང་རླུང་རྟ་དར་ལྕོག་བཙུགས་པ། རབ་ཏུ་བྱུང་བ། ལྷ་རྟེན་བཞེངས་པ། ཆོས་བཤད་པ། ས་བོན་གདབ་པ། མོ་རྩིས་རྒྱག་པ། སྨན་སྦྱོར་བྱེད་པ་དང་དཀར་ཕྱོགས་རིམ་གྲོ་སོགས་གནང་ན་བཟང་བ་འདུག་ཐུགས་སྣང་བྱ་དགོས་པ་ཞིག་ལ། དེའི་ཉིན་བསྲེག་རྫས་ཁེལ་འདུག་པས་སྨན་པ་རྣམས་ནས་ནད་པར་གཏར་སྲེག་གི་སྨན་བཅོས་རིགས་ཕྱི་བཤོལ་བྱ་བ་གྱིས། རེས་གཟའ་པ་སངས་ནི་ལོ་རྟགས་བྱ་སྤྲེལ་ལུག་གསུམ་གྱི་བླ་གཟའ་དང་རྟ་སྦྲུལ་གཉིས་ཀྱི་སྲོག་གཟའ་ཡིན་པས་ལས་དོན་ལམ་འགྲོ་ཆེ་བ་ཡོད། ཡང་ལོ་རྟགས་སྟག་ཡོས་གཉིས་ཀྱི་ཤི་གཟའ་ཡིན་པས་ལམ་འགྲོ་ཆུང་བ་འདུག་དེའི་ཉིན་གྱི་འཛེམ་བྱ་གཙོ་བོ་གཅིག་ནི་དམག་གི་གནམ་སྒོ་ཁེལ་བས་ཁྲིམས་དང་འབྲེལ་བའི་ཁ་མཆུའི་ལས་དོན་རིགས་འགོ་འཛུགས་མི་རུང་བས་ཐུགས་སྣང་ཡོང་བ་ཞུ། བོད་ཟླ་བདུན་པའི་ཚེས་25་ཕྱི་ཚེས་9་རེས་གཟའ་སྤེན་པའི་ཉིན་གྱི་ཉིན་ཕྱེད་ཀྱི་ཆུ་ཚོད་དང་པོ་ནས་གཟའ་སྐར་གཉིས་ཀྱི་འབྱུང་བའི་ས་ཆུ་འཕྲད་པས་ཚེས་ཆ་འབྲིང་བ་དང་དེའི་ཉིན་དགའ་སྟོན་བྱ་བ་དང་རོལ་རྩེད་ལ་འཇུག་པ། འགྲུལ་བྱ་བྱེད་པ། ཚེ་དང་གཡང་འགུགས་པ། ནོར་རྒྱུན་སྒྲུབ་པ། རྩིས་རྒྱག་པ། ཁྱི་གསོ་བ། ས་བོན་འདེབས་པ་དང་སྐྱེ་ཤིང་འཛུགས་པ། མིང་འདོགས་པ། མཁར་དང་འབྲེལ་བའི་ལས་རིགས་བཅས་ལ་བཟང་། ཉིན་མོ་དེ་ཡི་འཛེམ་བྱ་གཙོ་བོ་ནི་གཉེན་གྱི་གནམ་སྒོ་ཁེལ་འདུག་པས་རང་གི་གཉེན་ཚན་ལ་བསྟོད་སྨོད་རིགས་བྱ་མི་རུང་། དེ་ཡང་རེས་གཟའ་སྤེན་པ་ནི་ལོ་རྟགས་གླང་གི་བླ་གཟའ་དང་ལོ་རྟགས་སྟག་ཡོས་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་། ཡིན་ཡང་ལོ་རྟགས་བྱི་ཕག་གཉིས་ཀྱི་ཤི་གཟའ་ཡིན་པས་ཉིན་དེའི་ལས་དོན་ལམ་འགྲོ་ཞན། ཐུགས་སྣང་དགོས་ངེས་ཤིག་ལ་དེ་ཉིན་གྱི་སྔ་དྲོ་ཆུ་ཚོད་དང་པོ་དང་སྐར་མ་48་ནས་རྒྱུ་སྐར་རེ་བཞི་ཤར་བས་དེའི་ཉིན་ནས་ཞག་བདུན་གྱི་རིང་ཆུ་ཀླུང་རྣམས་ཡན་ལག་བརྒྱད་ལྡན་བདུད་རྩིར་གྱུར་བས་སྨན་དཔྱད་དང་ཁྲུས་ལ་ཞུགས་པར་བྱ་ཚེ་རང་ཉིད་ཀྱི་འཕྲོད་བསྟེན་ལ་དགེ་མཚན་དུ་མ་ཡོད་པ་ངོས་འཛིན་གྱི་ཡོད། བོད་ཟླ་བདུན་པའི་ཚེས་26་དང་ཕྱི་ཚེས་10་རེས་གཟའ་ཉི་མའི་ཉིན་གྱི་ཕྱི་དྲོ་ཆུ་ཚོད་3་པ་ནས་འབྱུང་འཕྲོད་ཆེ་ཆུང་གཉིས་ཁེལ་བས་དེའི་ཉིན་གྱི་ཚེས་ཆ་འབྲིང་ཅིང་བྱ་ལས་འཕྲོས་པ་ཁག་ནི་དཔོན་པོ་བསྐོ་བ་དང་སྟོན་མོ་བྱ་བ། ཆོས་ལ་སྤྱོད་པ། མི་ཆེན་མཇལ་བ། ཕྱག་ཕུལ་བ། རབ་ཏུ་བྱུང་བ། སྨན་སྦྱོར་བྱ་བ་སོགས་ལ་བཟང་། དེའི་ཉིན་གྱི་འཛེམ་བྱ་ནི་མཁར་གྱི་གནམ་སྒོ་ཁེལ་བས་ཁྱིམ་སྤོ་དང་ཁང་མང་འདིང་བ། ཉམས་གསོའི་རིགས་འཛེམ་པ་གནང་དགོས། དེ་བཞིན་ཆུ་ཚགས་ཁེལ་བས་ཆུ་སྐྱོལ་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་ལྟོ་ཆས་དེ་ངེས་པར་དུ་གནང་དགོས། བོད་ཟླ་བདུན་པའི་ཚེས་28་ཕྱི་ཚེས་12་རེས་གཟའ་མིག་དམར་ཉིན་གྱི་འབྱུང་འཕྲོད་ཆེ་ཆུང་གཉིས་ཁེལ་བས་ཚེས་ཆ་བཟང་། དེའི་ཉིན་ལ་རླུང་རྟ་དར་ལྕོག་བཙུགས་པ་དང་ཚོང་ལས་བྱ་བ། སྦྱིན་པ་གཏོང་བ། ཞིང་ལ་ས་བོན་འདེབས་པ། ནོར་རྒྱན་མ་སྒྲུབ་པ། སྒྱུ་རྩལ་ལ་འཇུག་པ། མེ་བཙའ་རྒྱག་པ། ཁྱི་གསོ་བ། མདོག་རིམ་བྱ་བ། དམག་དཔོན་བསྐོ་བ། མདོས་ཟོར་འཕེན་པ་བཅས་བཟང་། ཉིན་མོ་དེ་དག་གི་འཛེམ་བྱ་གཙོ་བོ་ནི་དུར་གྱི་གནམ་སྒོ་ཁེལ་བས་ཕུང་པོ་དུར་དུ་བཏབ་མི་རུང་། དེ་བཞིན་ས་སྟག་བི་ཏི་ཕྱི་དྲོ་ཆུ་ཚོད་11་དང་སྐར་མ་48་ནས་ཕྱི་ཉིན་སྔ་དྲོ་ཆུ་ཚོད་12་དང་སྐར་མ་35་བར། ཕྱོགས་བྱང་ཤར་ནས་ལྷོ་ནུབ་ཏུ་རྒྱུ་བས་དུས་ཡུན་དེའི་ནང་དུ་ཕྱོགས་དེ་གཉིས་དབར་ཕན་ཚུན་ཁ་གཏད་དེ་ལས་དོན་སྒྲུབ་པ་སོགས་འཛེམ་གལ་དགོས་པ་ཡིན། གོང་གསལ་ཚེས་བཟང་དེ་དག་གི་བུམ་སྟོང་ཕྱོགས་ཤར་དུ་འཁེལ་འདུག་པས་ཕྱོགས་དེར་བརྟེན་ནས་ལས་དོན་བསྒྲུབ་རྒྱུ་སོགས་གནང་མི་རུང་བ་དང་། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ན། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་། ཞབས་རིམ་དུ་གནམ་ས་སྣང་བརྒྱད་བཏོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། མཚམས་འདི་ནས་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།